ན་ན་ཟིག་ད། ཞི་ལི་ཚག་ཚི་ཁ་ཟེར་ནི་འདུག་ཞི་ལི་ཚག་ཚི་ཁ་ཁུ་ག་ཧ་མ་མེད་གི། དུ་རུ་ཟེར། དུ་ཏྲིག་ཟེར། ཁ་ཁུར་མོ་འདི་མེད། ད་ཁ་ཡོད་ལ་མ་ལ་ད། ས་ནག་གི་དོང་ཙི་ཤ་ཚ་ཟིག་ཁོ་ཡོད་གི། དེ་ད་ཁུ་ཅི་ཟིག་ཟིག་ལ་སྐེ་བཏགས་དང་། སྐེ་ཁུ་ཟིག་ཟིག་དང་སྐེ་བཏགས་དེ། ད་ཁ་སྡོམ་མི་འདང་ནི་དུ་མོ་ཟེར་ཡ། སྡོམ་སྡོམ་སོང་ད། ཡར་ཟིག་སོང་ད། ད་ཨ་ཁ་ཚམ་པ་ཟིག་ཚམ་པ་རྩ་ཡ་ཟིག་ཚམ་པ་དེ་ཁེ་སོང་ཚམ་པ་དེ་ཚང་ཡོག་ད་ཁ་དེ་དེ། ད་དེ་ག་ཚོད་ད་ཁོ་ལོ་15་ནས་ཡར་20་དུ་མོ་ཟིག་བུད་བཏང་། བུད་བཏང་ད་ཚམ་པ་གི་ཡ་ཞུ་ལེ་ད་ཁྱོད། འདི་ག་བསྡད་ལ་མ་གི། ཁྱོད་ལ་ཁྱིམ་གཞིས་ཟིག་སྐྱོང་ན་རེད། ཁྱོད་ཁོའི་ལྟ་ལ་འདི་ག་བ་ནི་མ་རེད། ཟེར་ད། ཁོ་ཨ་ཁ་ཚམ་པ་དེ་ཡོད་ཚ་གི། དེར། ས་ཐོག་ཟིག་ད་ཁོ་གི་ཁར་ཟིག་སྐོར་དང་། དེར་ཁག་མ་ཟིག་གཅིག་གཉིས་ཟིག་ཤུགས་དང་། ད་བུ་གཉིས་ཙིག་ལངས། འོང་གན་ཟིག་དཀའ་ལ་ད་སང་ང་ཟིག་དུམ་ཟིག་ཁྱི་ནམ་ཟླ་ཟིག་ག་འདུག་ཏུ་ཟིག་ལ་ད་ཁུ་རེ་བཞག་ཐང་ཟིག་ཨ་ཁ་ཚམ་པ་གི་ཞི་ལི་ཚག་ཚིག་ཁ། ཁུ་རེ་བཞག་ཐང་ན་ད་ཁུ་གི་ད་ཡིན་ན་མིན་ན། ཁ་གསོ་གོ་པ་ད་ཁ་གསོ་གོ་ན་ཁུ་གི་ལ་ཡང་། ཤོབ་ཟིག་ལ་ལེ་ལོ་ལེ་ལོ་ལེ་ཕི་སི་གོ་གི་ད་ཡང་ཁ་གསོ་གོ་ག་ཡ་ད་བུ་གཉིས་ལ་ཁྱོད་དང་ད་ཅ་ཟིག་གསང་གང་སྐུ་ལ། ཁྱོད་དང་ཨ་ཁུ་ཇོ་བོ་ཅིག་ཤོག་ཅ་ཞུ་ཟིག་གོ་ཨ་ཁུ་ཇོ་བོ། ཏིས། ད་ཨ་ཁུ་ཇོ་བོ་ཟེར་ཐུབ་ན་མ་གཏོགས། གཟུགས་ཨ་ཁུ་ཇོ་བོ་ཟེར་ནས། ད་འུ་ཟོ་ཉིན་ན་ད་དེང་སང་ཁ་ཁྲིག་མ་སོང་ན་ཙི་ཁྲོན་ར་མ་ད་དེ་ས་བདག་དུ་མོ་དེ་ཟིག་འགྱུར་པ་ད་ཇོ་བོ་ཟེར་ཐུབ་ན་མ་གཏོགས། ད་སྡེ་བ་དེ་གི་སྡེ་དཔོན་འདྲ་མ་དུ་མོ་ཟིག་ནི་ཆི་ནས། ད་ཇོ་བོ་ཞུས་དང་། ཇོ་བོ་ཡིན་ན་ཡོང་ནི་ཟིག་ང་འདྲ་མ་ཟིག་ད་ཅི་ཅ་ཡེ་རེད། ད་ཁུ་ག་ཟིག་འོང་གན་ཟིག་ན་འོང་གན་ན་ཨ་ཁུ་ཚམ་པ་ཟིག་འོང་གན་ཟིག་ག་ག་ད་ང་མི་སྟི་ལི་སོང་ཡོད་ཁ་ལི་ཅི་ཆ་ཡོང་དང་ཁུ་གི་ཧི་ཇི་གི་གྲངས་ཤིག་ད་གྲ་མ་གི་སྟོང་བ་དེ་སོང་འདུག་དང་། ཡོད་ཁ་ལི་ལྕགས་དང་ནང་སེ་ནག་དང་ཅི་ཤ་ཚ་བཞག་དང་ཤིང་འཁོར་སྤེལ་དང་། ད་བཞག་དང་ཨ་ཁུ་ཇོ་བོ་ཅ་གྲངས་ཡིན་ད་ཨ་ཁུ་ཇོ་བོ་ཅ་ཞིག་ཅ་ཞིག་ལ་ད་ཁོ་ཉ་དང་ས་རྒྱུ་ཟིག་ལ་དགའ་ཟིག་ནི་མ་ནེ་ཤི་ཟིག་འདི་མོ་འདི་ཟིག་སུ་ལ་བཞི་ལ་བཞི་ལ་ཡ་ཡ་སམ་ཚི་ར་ཨ་ཁུ་ཇོ་བོ་ཅི་ཅ་ཞིག་ཅ་ཞིག་ང་ལི་ཀ་བོ་ལེས། ལི་ཀ་རྒྱལ་བདག་གི་གིས། ཨོ་རང་ག་ལི་ཀ་བོ་ན་ལི་ལི་ད་ངས་ཅ་ཐང་ཅ་ཐང་། ཁྱོད་ཁོ་དེ་འདུག་མི་ཁོ། ཨ་ཁུ་ཇོ་བོ་གི་གྲ་མ་ཁ་རང་ཐང་འདི་ག་མ་ར་སྟི་ད་ནི་ཁོ་སོང་སྟི་ལི་ཅག་ཐང་ཟིག་ཡོད་ཉི་ལ་བཤད་བཞག་ནི་ལེ་ལོ། སྟི་ལི་ཅག་ཡིན་ད་གི་ཡིན་ད་ས་ནོ་ཐོང་དེ་ཤ་ཚ་བོ་ཚི་ཐམ་ཏེ་ཐོན་ཐོན། ཨ་ཧ་བོ་ན་ཧ་བོ་གན་གི་ཆབ་གི། ཨ་ཁུ་ཇོ་བོ་ད་བ་གི་ལག་ང་བཏང་ཟེར་སོང་བ་ཉི་ལ་ད་ཤིག་བཏང་ཟིག་གོ། འུ་ཅུ་འུ་ཇོ་བོ་མགོ་རྒྱག་གི་ང་མ་རྒྱག་ཅི་ན་དགོང་གི་ན་བ་གི་ཆི་ག་ཟིག་མ་ཤིན་ཟིག་ཁྱོད་ཆི་སྟེར་རྒྱུ་སར་སོང་ན། ད་ཁྱོད་ག་ཟིག་ཡོང་རྒྱུ་ཨར། ཆི་ག་ཟིག་མ་ཤིན་ནོ་སྟག་གང་ན་འོང་ནི། ད་ཨ་ཁུ་ཇོ་བོ་འདི་ང་ཡོང་བར་ཤེས་ལ་ལྕགས་སོང་ཆི་དང་ཐ་ཨ་ཁུ་ཇོ་བོ་ལོ། འདི་ཆི་མ་ཤིན་ནི་རེད། དེ་མིན་ད་ཆི་ཤིན་ནོ་ཧྲ་ན་གསལ་ནག་དང་ཆི་ཤིའུ་གཏོང་ནི་རེད། ད་འུང་ག་ཟིག་མ་ཤིན་ནོ་ཤ་ཚ་འདི་མིན་ད་གཏོང་ནི་མ་རེད་འདི། ཨོ་ལེ། དེ་ད་ངས་སྐྱེལ་དགོས་ནི། དེ་མིན་ད་ངས་ཅི་ཟིག་སྐྱེལ་རྒྱག་གི་འགྲོ། ཨོ་དེ་ཁྱོད་ལ་ཁག་མེད་གི། ཁག་མེད་གི། བདེན་གི། ལ་ད་དེ་དྲག་གི། ད་ཁྱོད་ཉི་ལ་ཟ་སྡུག་མ་ཡི་ད། དེ་ཁྱོད་དགོས་ནི་ཟིག་མ་རེད་གོ། ང་དགོས་ནི་ཟིག་རེད་ཟིག་ངའི་རྒྱལ་བོ་མཛོ་ན་འདི་མོ་གསལ་ནག་གི་དོང་ཙེ་གཏོང་ནི་རིན་པོ་ཆེ་མེད། འདི་རིན་པོ་ཆེ་འདི་ཁྱོད་དགོས་ནི་ཟིག་མ་རེད། ཁོ་དགོས་ནི་ཟིག་ཨ་ཁུ་ཇོ་བོ་ལོ་ལོ། ཁྱོད་ཤིང་བཏང་ན་ཆོག་གི་ལ་འབུ་བཏང་ན་ཆོག་གི་ལ་ན་ཁོང་གཉིས་ཀྱི་ཚོ་བོ་ཅི་ཁ་འཇོག་ནོ། ཨ་ཁ་ད་དེ་ཁྱོད་ཚོ་ཟིག་ཁོང་ཁྱོད་ཁོ་ནང་འཇོག་ནི་མ་རེད། སོང་ས་ཆ་ག་ལ་འོང་ན་མི་ཆོད་ནི་གཅིག་དང་ཟིག་འགན་ཆེ་ལ་ད་སོང་ཟིག་ཨ་ད་ཀ་དགོས་ཀྱི་ཡོང་ཨ་གོ་ཨ་གོ་ནི་མ་རེད། ཨ་གི་ཇོ་མགོ་རྒྱབ་དང་ཨ་ཅན་གོ། མཚམས་དེ་ནི་ད། ཨ་ཁུ་རྒྱལ་བོ་འགན་ཁྱེར་སོང་བློན་པོ་ཟིག་བཞག་པ་བཏང་། སོང་ལྷ་ཁང་ནང་ནས་དོག་ཆུ་ཁོ་ནང་སོང་བ་དོག་འདི་རིན་པོ་ཆེ་རྩ་ཟིག་རང་ཅི་ནི་བཏང་ན་མི་ཆོག་གི། ཆི་སོང་འདོད་པ་ཧྲན་མ་སོང་ན་རང་ཧྲན་ཙག་ཐག་དེ་ལ་རང་རྩོར་རྒྱུ་རྩོར་རྒྱུ་ལེན་ད་ནང་གཅིག་དང་། ཉི་མ་བདུན་གི་ནང་ནས་ས་ནག་དོང་ཙེ་བདུན་སྤོ་དགོས། དེ་ཡན་ན་འོན་གཏོང་ན་ལ་ཐང་སོང་ཞིག་ནོ་ཧྲ་ན། དེ་དང་ལ་ཅི་ཅུ་ཞིག་ས་ནག་དོང་ཙེ་བདུན་པོ་མ་སྤེལ་དུས་ན། རང་ཆུ་འགུ་ཙི་བཞུ་ལེན་རྒྱུ། ཐག་བཅད་དང་། ཡ་ཆི་ད་བློན་པོ་ཆུ་སོང་། ནང་ནས་སོང་ཨ་ཁ་ལྷ་སྟག་དང་། ད་ཅི་ཤིན་རི་ཀོ། ཅི་ཤིན་ད་འོང་ག་ངག་ས་ཆི། ད་དུ་ཆུ། ད་བ་གི་ད་ཁུ་ཆུ་བ་གི་ད་ཙལ་ད་པེ་མ་ཉེ་ཟི་ཀོ། མི་ད་ནང་ན་གསེར་སྡུག་ཅིག་ལ་ལྷ་མི་ཡོང་གི་པས། ད་བ་གི་སོང་ལ་ཙི་འདྲ་མ་དུ་མ་ཆུ་ནང་ཙག་དང་། ཡང་ལ་ཙི་རྒྱབ་དེ་ག་ཆུ་ནང་གསེར་སྡུག་ལྟ་བུ་ཞིག་ལ་མེད་གི་པས། ད་ཧྲན་ཙག་ཁུ་གི་དེ་ནང་ན་མར་ཡོང་ནོ་ཧྲན་ཙག་བྱེད་ཉིད་གི་པས་ད། དེ་མཚམས་བ་གི་ཁྱོད་ཀི་ནང་སྒོ་ཤེས་ཚུལ་མེད་གི་པས་ད། སྟུ་ཆུ་ལ་ས་ངོ་ངོ་ནོ་ལ་ལོག་ཆུ་ལ། ད་ནི་ཁུ་ཅག་བ། འགན་ངོ་ན་དེ་སྤ་ཁུ་ར་དེ་མི་བཏང་ནས། ད་ཁོ་ལྕགས་གྲུ་ཡོད་ན་ཡང་ན་ཧྲ་མ་སོས་ན་གྲུ་ག་ཐ་ནག་གྲུ། ཡ་ད་ཉི་མ་ལྔ་འདྲ་མ་ཟིག་ན་རག་ལ་རྩ་ནས་མ་ཉན། ཡ་ད་སང་རྒྱ་བོ་ཤུག་ས་ནག་དོང་ཙེ་མ་དགོ་ཤ་ཚ་མ་དགོ་བ་གི་གསེར་སྡུག་ཟིག་ལ་ནང་ན་རིག་རྒྱུ་མེད་གི་མོ། འདི་ཡར་མ་ཤི་ན་འུ་ཆུང་གི་ཅི་ཞུ་ཡ་རྒྱུ་མ་རེད་ཁྱེར་ད། ཤོག་ཉན་ཁ་ཅིག་ཨ་ཁུ་རྒྱལ་བོ་ཤི་དང་། ཡ། སོང་ཚག་ཙི་ཁ་ཅིག་ཁུ་ཟི་ཡ། ཚག་ཙི་ཁ་ཅིག་ང་འོབ་དང་། ཅི་ང་ཁྱོམ་དུ་ནུ་ཧྲ་གི། ཁྱ་ཤོག་ཆེ་པ་ཁྱོ། ལུང་བུ་ཞུ་རང་ཆུ་སང་གང་ན་མེད་ན་གང་ན་གི་ཁྱི་ལ་ཁུ་སི། དེ་ཁྱི་ལོང་རྒྱུ་མེད་ན་རང་ཆུ་སོ་གཏོང་སི། ཡ་ལུང་བུ་ཆུ་གི་ཀུ་ག་སོང་ཁ་སོང་ཆི་ལ་བ་ཀོ། དང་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 ཀོ། འོར་གུ་ནང་ནས་ཡར་རང་ཆུ། ཚག་ཆེ་གི་ཨ་ཁུ་རྒྱལ་བོ་ལོ་ལོ། ཚིག་གསུམ་གང་གསུམ་སྤེལ་དབང་མེད་ན་ཚིག་གསུམ་བཤད་དབང་ལས་འོ་ཁྲིད་ཟེར་ཡ། དེ་ཡོད་ཡ་ཁྱོད་ཅི་བྱེད་ཁྱོད། ད་ཁྱེད་ཅག་ཅིག་ག་ཕག་ཏིག་དང་དང་ད་མ་འགྲིག་ལ་ད་ཅིག་ང་སད་གཏོང་ན་སྲོག་ཆེ་བ་འབབ་ན། བཟང་སྲོལ་ཅི་ན་ངན་སྲོལ་ཅི་ཟེར་ཡ། ཁྱོད་ངན་སྲོལ་མེད་ལོ། ཁྱོད་ད་བཟང་སྲོལ་ཅི་ཟེར་ཡིན། ཁྱོད་ངན་སྲོལ་ཅི་ཟེར་ཡ། ད་ངན་སྲོལ་ཅི་ན་ད་སྒམ་དུ་ལས་གཏོང་། སྒམ་དུ་ལས་གཏོང་འདི་གྲངས་ཤིག་ཡིན། གཉིས་ཀྱི་གྲངས་ཤིག་ནི་ཁོང་ཅི་ཟེར་བ་གཏོང་། དེ་ས་ས་འཇོག་དང་ད་ལུང་པོ་ཞུ་ད་ཚུགས་ཟིག་ཚོང་འཁོར་འཛུགས་གི་མོ་ཁོ་རེ་ད་ནུ་ཁུ་འདམ་ན་ད་ཚོང་འཁོར་འཛུགས། ཚོང་འཁོར་ན་དབང་དང་ལ་ད་ངན་སོ་རུ་ལུས། ཨ་བདེན་གི། ད་ཚོང་འཁོར་ན་ཡིན་གོ་དེ་ད་འགྲིག་ཁྱོད་དུ་མོ་ཟིག་ཡོད། ཁྱོད་དུ་མོ་ཆད་པ་སྲོག་ཆད་ཙི་མ་བྱ་བ་ད་རང་ཁྱོད་འགུ་ཙི་ལང་ངའི་ནག་པོ་མི་གཏོང་གི། ད་ཁྱོད་ལྕགས་ཉང་ཟིག་ཧ་ལས་ཤིག་འཇུག་གོ་གི། ཨ་སྒམ་ལས་དང་ཟིག་སྒམ་ལས་འདི་དང་ཤིང་འདི་ར་གཉིས་ཀྱི་གྲངས་ཤིག་ནི་ད་ཁྲ་བའི་ཟིག་དོར་དང་། ད་ན་བཞག་ད་སོང་ཚོང་ཁོ་ན་དབང་དང་ལུང་པོ་ཞུ་བ་རང་ཁྱོད་སོང་ཨ། རང་ཁྱོད་མ་ཧང་ན་རང་ཁྱོད་ཤི་རྒྱུ་མི་འདྲ་མེད་སོང་ད། ད་ཁྱོད་ཁུར་དགོས་ག་དེ་དབང་དང་ད་ཁྱོད་སྲོག་ཆད་པ་མེད། ཨ་ཁུར་ད་སོང་ནི། ཁུར་སོང་ནི་ད་ལམ་དུ་ད་ཨ་ཟིག་ག་ད་ཧ་ཧ་ཟིག་ག་ཐུག་སོང་ཟིག་ཨ་ཅུ་གུ་ལ་ཅུ་གུ་ཅུ་གུ་ལ་ཅུ་གུ། ཨ་དེ་ཁུ་ཅུ་གུ་འཛིན་གྱི་ཟིག་ལ་འཛིན་ལ་ཁ་འཛིན་ལ་ཁ་སིག་ཅན་ཅུ་ལ་ཁ་ཡང་ར་ཅིག་དང་ཡང་འཛིན་མ་ཐུག་དེ་ང་སྒམ་གུ་ཐང་ཨ་བཞག་དང་ཁུ་ཅུ་བཞུ་གུ་ད་ནི་འཛིན་ལ་ཁ་ད་འཛིན་ལ་ཁ་ཡ་ལ་ཟླ་བ་ཟླ་བ་ཟླ་བ་ཡ་ན་བ་ཁ་ས་ཆ་ཟིག་ག་ལ་སོང་ཟིག་ལ་གུ་ལོང་གུ་ཟིག་ཧར་ཟིག་ཤོར་སོང་། ཁུ་ཅུ་བ་ཁ་ད་ཨ་དེ་གི་བ་ཁ་ཡག་ནས་ཙིག་དེ་སོ་ཅུ་གུ་བ་ཁ་ཧི་མ་ད་ལ་བ་ཁ་རུ་ཁན་ག་སྒམ་རྒྱལ་ད་ལ་ད་བ་ཁ་ས་ཆ་ཟིག་ཨ་མ་མཚམས་ཙི་གི་ད་རྒད་པོ་ཟིག་ག་ད་སྒུར་ཅུང་ཨ་ག་ཉིག་ཤེར་ད་ནས་རེ་ཟོ། སྒུར་ད་ནས་ས་ལེན་ད་ནས་བུ་ཆོག་ཙིག་ཨ་ར་མ་ཟིག་ག་ཆ་ཙི་ད་ལམ་ནས་ཚ་ཐོན་ཐང་ཟིག་རྒད་པོ་རྒད་པོ་ངས་སྒམ་ཁ་འདི་ཤེས་ལ་ཟིག་ཨ་ཁྱོད་གང་ར་ནི་ཨོ་ཁྱོད་ཐོན་ན་སྒམ་ཟིག་གོ་ནོ་ཁྱོད་སྒམ་ཁྱོད་ཐང་ཁྱོད་ལོ། སྒམ་རིག་གི་ཡ་ཟིག་སྒམ་ཁ་དེ་ཅི་ཤེས་ལ། ང་ལྕགས་གི་བ་རོ། ལྕགས་གོ་ནི་མ་ཟིག་ང་ཉིན་ཟིག་ན་ང་ཁྱོད་ཁ་ཤེས་ལོ། ཁ་ཤེས་ཡང་ཐང་ཟིག་ཁ་ཤེས་དང་ཡག་ཤེས། ཧར་ག་ཟེར་མ་དུ་ཟེར་དང་། ཧ་ཉིག་གི་ཧ་ཉིག་གི་ལ་ཧར་ག་རོགས་རྒྱབ་པོ། ཁྱོད་ཉིག་ཆི་ནས་འོ། དང་ཁྱོད་ཉིག་གི་ལ་སྟོག་ནི། ཤ་སྟོག་ནི། རིག་ནི་མ་རེད། དགའ་བ་སྒུར་ད་ནི་ཁྱོད་ལ་སྟོག་ནི། ད་འདི་ན་བཞག་ན་ད་ཉི་བཞི་གི་ཁུ་རི་ཀོ་ཡ་ལི་སོང་དང་། ད་ཁོ་དྲག་སོང་ཟིག་ཡ་རྒད་པོ་ཨ། ཡ་ན་ང་བཞག་བཏང་ན། ཨ་རོ་ཤི་སོང་འདྲེ་ལང་མ་སོང་ནི་གོ། ཁ་རོག་བསྡད་བཏང་ན་དྲག་ནི་གོ། མ་ང་ཁ་རོག་འདི་ག་བཏང་འོ། ཡས། ཤི་བཏང་ན་ལ་ཁ་རོག་བསྡད་ད་ཁྱོད་ཐང་མགྱོགས་པོ་དྲན་ད་ཁོ་ཐོན་ན་བསམ་ཚར་ད་ཁྱོད་སྐྱོ་ནས། རྒད་པོ་དགའ་བཏང་ནང་བཞག་བཏང་ཁ་རྒྱག་བཏང་། ར་མ་དེ་ལ་བུ་ཆོག་ཁར་འཇའ་ལེབ་ཚོགས་ཟིག་ཚ་ཚི་ཁ་ཤོར་སོང་། ད་གན་ཆུ་མཚམས་ལྟར་ད་ཤ་ར་ཐོན་བཏང་། ཤ་ར་ཐོན་ནས་ལྷ་ཁུར་བཏང་ཟིག་ཡ། ཁུར་སོང་ཚོང་ཁུར་ནང་སོང་ད་ཨ་ཡིན་གྱི་ཟིག་ཁ་ཐོན་ད་རྒད་པོ་སྐྲག་སོང་ཟིག་ད་ཤི་སོང་ཟིག་རྒད་པོ། ཨ་རོགས་ཁྱོད་ང་ཡིན་ད་ང་ཡིན། ཨོ་ཁྱོད་རི་ཟིག་ལ་ཧེང་གོ་ནས་ཨོ་ཟིག་ལ་ད་ཡོང་ཐུབ་ཟིག་རྒད་པོ་དེར་གོ་ཡང་བཏང་། ཡ་དེར་ད་ཁ་ཉི་མ་ཟིག་འགའ་བསྡད་བཏང་། ར་མ་ཆུ་དེ་རུ་ཆོག་ཁར། ཨ་རི་ཟིག་བ་ཀ་མི་གཅིག་ཁ་ཟིག་བ་ཀུའི་ཟིག་བཟང་གོ་ཟིག་ཟེར་ག་བཟང་གོ་ཟིག་གི་དེ་ཉུལ། ཨ་རིག་མ་མྱོང་དུ་མོ་ཟིག་ད་ཉུལ། དེ་ཁུ་ཁུར། ར་མ་དེར་ད་ཀི་རྒྱལ་པོ་ཚང་གི་སྒོ་ལམ་དུ་ན་ཧ་ར་ཚུ་ར་སྐད་རྒྱབ་ད་སོང་ཟིག་ཨོ། བློན་པོ་ཆོ། ཚ་ཚི་ཁ་སྐད་འདྲ་འདུག་ཁ་ཅིག་ལ། སོང་ཁ་ཅིག་འདྲ་རེད་ཟིག་ཨ་ར་མ་ཟིག་ག་ཅ་ཙུ་ཙུ་དེ་ལ་བུ་ཆོག་ཙུ་ཁུར་འཇུག་སོང་དེ་ཅི་ལ་ཁོ་ལ། ཡང་དེར་འཇུག་ནི་ཅི་ལ། ཨ་ཁུ་ཇོ་ལུ་ལུ། གང་སོང་པའི་གང་མ་ན་ཚིག་སོང་བྱ་གང་ལས་འོ། ཡོ་ཡ་དེ་ཅི་ནི་ཡ་ཅུ་ཅི་ག་འོང་ན། ཨ་ཁུ་ཇོ་ལུ། བློན་པོ་ནི་ཅུ་ཡོ་ཏག་ཏག་ཆ་ཡིན་དེ་ན། ང་རུ་ཟིག་གང་གཏོང་ག་ད་བ་ཀ་ཟི་རྟ་འགྱེལ་འཇོག་གོ་ཁེ་ཕུ་འགྱེལ་འཇོག་གོ་ཨོ། ཟི་བ་ཀ་ཙ་གི་འགྱེལ་འཇོག་གོ་ནི་སྒང་དེ་ཤོར་སོང་ང་རུ། ལི་ཧོབ་རང་ན། ང་སོང་ནས་ད་བུ་ཆོག་ལ། ཨ་ར་མ་འགྱེལ་འཇོག་གོ་ན་ད་ང་ཐུག་ཐོན། ཁི་ཆུ་ལམ་ཟིག་ག་ག་ད་རྒྱ་གཏོང་གོ་མོ། ད་ཁོ་བ་གན་རྒྱུ་ཆི་ལ་ཐོན་ནས། ད་ཨ་ཁུ་རྒྱལ་པོ་གི་མི་སྣ་ཟིག་ཟིག་བཏང་ལ་ད་ང་སོང་ད་འཇོག་ཆ་ནོ་མེད་གི་ཨ་ལི་རྒྱལ་པོ་ཚིག་ལ་རིན་ཆེན་གི་མི་ཉན་གི་འདི་གུས་འདི་ཁྱེད་ཀྱི་ན་བཟའ་ཡ་ར་བསྐུར་ནི་རེད། ཁྱེད་ཀ་བསྐུར་ནི་རེད། མ་ར་ཨ་ལི་ཧོབ་རང་ཚོ་ཅིག་ཧེབ་ཟིག་ལ་ད་བ་གི་མི་ཉན་གི་འོ་ཟིག་ཡ། ཨམ་ཆ་ཧ་རི་ཟེར་ད་ཡང་བ་ཀ་གང་ཅན་ལུག་གོ། རྒྱལ་པོ་གི་ཁྲོད་ན། ཨམ་ཆ་ཧ་རི་ཨ་ར་འདི་ཁོ་ལ་འདི་ཁོ་ལ། སི་རི་ཚག་ཚི་ཁ་ད་ཀ་ད་ཉ་མོ་ཀ་ར། ཨམ་ཆ་ཧ་རི་ལ་ཆི་ཟེར་ཨ་ཟེར་ད་ད་མོ། ཨོ་ཨམ་ཆོ་ལོ་ལོ། བ་ཀ་ཤོང་ཆི་ཀ་ཟོ་ཧེར་ཏོང་ཉ་ལྷག་ཏེ་ར་འཇན་ནི། རྒྱལ་པོ་ཆི་ཁོ་ཉོག་ཉོག་ཟོ་ལི་ཁོ་ནོ་ཟོ་ཧེར། ཉན་སི་ཤ་ན་མེད་གི། བ་ཀ་རྒྱལ་པོ་ཟི་ཏང་དྲི་ན་ད་ཀ་ན་བ་ཀ། དྲ་མི་དེ་རྒྱ་ལས་རྒྱ་ལས་ཡ། ད་ཁ་ཁ་ར་ངེད་གཉིས་གསུམ་པོ་བུ་ལོང་ཟིག་ག་ཚེ། བདེ་མོ་འདུག་ཐང་ཟིག་ཡ་རྒྱ་བོ་ཡེ་བུ་ལང་ཐང་ཟིག་གོ། ཡ་ད་འཇུག་གི་ནི་རེད། ད་ཁོར་དང་ཅང་འཇུག་གིན་གི། ཨ་ལ། ད་ཧ་རི་ནུ་ལེ་ལེ་ལོ། སྐྱིད་ན་བག་མི་ཡོང་ན་ལ་ཐང་། མི་སྐྱིད་ན་ལུག་སྲིང་མོ་ན་ནི་ཤ་འོང་རྒྱུ། དེ་ཚེ་ཚག་ཚིག་ཁ་གི་རྒྱ་ས་སྐྱོང་། ཚག་ཚིག་ཁ་གི་ཁ་མ་ལངས་ང་ཚིག་མ་བརྩི། དོན་དེ་འགྲོ་གི་མ་ཞིག་ན་ཁོ་ཤ་འོང་ཆིག་གི་ཆིག་ལྟར་བཅུག་ཁོ་ལོང་བང་ལེ་ལོ་དེ་མ་ངོ་སྤྲོད་ཡི་ལངས་དང་། ད་ཉི་མ་དེ་ད་ང་གསུམ་ང་ཡི་བཅུ་ངི་ཉི་མ་ད་འཇུག་ནི་ཅན་པོ་རེད། ད་ང་སྦུག་ལ་སོགས་པ་ཙམ་གྱི་པོ་འོར་དུང་། ད་དེ་ག་འཇུག་ནི་འོ་ཅལ། རང་ཚེ་བཞི་ལ་ད་རང་ཅང་དོན་ཆེན་བཞི་ལ། དེ་ག་སོང་ཚུགས་ཀ་སོང་ད། ཨམ་ཅག་ཨ་རི་དེ་དེ་ངས་ཨ་ཇོ་ཇོ་ཁྱོད་རྫ་མ་ཤེས་ཟིག་ཁྱོད་འོར་རྫ་མ་ཤེས་ལ། ང་དགའ་འགྱོ་དང་ང་། ཁྱོད་འཇུག་ས་ཟིག་ཡོད་ཁ་ཟིག་ང་ཁྱོད་ལག་ཡིག་གི་དེར་ས་ཁྱོད་དུང་། དོན་དུ་ཁྱོད་མ་དང་ཟིག་དང་ཟིག་ཡ་ཟེར་ད་ཁ་འུ་ཅོ་ངི་ལ་ཧ་ར་ག་ལི་ཧ་ར་དྲི་མ་སོང་ད་ཚུ་འཁོར་བཏང་ཟིག་གོ། འཁོར་དྲང་ངེ་ཅར་སོང་ཚུ་ཁ་ནི་འཁོར་གོ་ནོ་ནོ་འུ་ཅོ་འདི་ག་ཤི་ཤི་དང་རྒྱའུ་རྒྱའུ་ལག་ཡིག་དང་གན་ཟེར་ན་རྒྱའུ་ཅོ་འཁོར་དང་ཅོ་ན་དང་དང་། ཅིག་ཐ་ང་བུ་ཤམ་ཚ་དང་དང་ཁ་རང་ཟིག་ཁ་ཅིག་བུ་ལ། རྒྱ་ས་ཁུག་ཆུང་ད་དེ་དང་རེད། ཐག་ཅིག་ཁ་དེ།